ད་ལྟ་དེབ་བེམ་གཟུགས་དང་འབྱུང་བའི་ནུས་པ་འོད་ཀྱི་སྒོ་ནས་གསོ་ཐབས་ཀྱི་དེབ་དེའི་ངོ་སྤྲོད་བཞི་པ་དེ། ངོ་སྤྲོད་ཉུང་བསྡུས་ཅིག་བཞི་པ་དེ་ཞུ་ཡ་ཡིན། ད་བཞི་པ་དེ་སྐབས་ལ་ག་རེ་ཞུ་ཡ་ཡིན་ཟེར་ན། ད་ལྟ་ང་ཚོའི་བེམ་གཟུགས་ཀྱི་གསོ་ཐབས་ཅིག་དེ་ད་ལྟ་རྒྱུ་ཡི་ཐིགས་པ་དང་འབྲེལ་བའི་གི་གསོ་ཐབས་དེ་ལ་བསམ་བློ་ཞིག་བཏང་། ག་རེ་ཟེར་ན་ཁོ་རགས་པ་ཅིག་ཡིན་པའི་ཆ་ནས། འབྱུང་བ་རགས་པ་རེད། ཨ་ནི་ད་ལྟ་ཅིག་ཕྱི་ལོགས་གང་ཟག་སོ་སོ་དང་ལས་ཐ་དད་པའི་སེམས་ཅན་དང་ག་རེ་ཟེར་ལྷ་སྲིན་གཞི་བདག་དེ་ཚོ་དང་འབྲེལ་བའི་གི་འབྱུང་བའི་གི་ནུས་པའི་ཕན་ནུས་དང་ཉམས་ལེན་དང་འབྲེལ་བའི་ཆ་ནས་ཁོ་ལ་གང་ཟག་བེམ་གཟུགས་ཟེར་རགས་པ་གི་བསམ་བློ་ཞིག་བཏང་། ཨ་ནི་གཉིས་པ་དེ་སྐབས་སུ་ལ་ད་ལྟ་འབྱུང་བའི་ནུས་པ་བསམ་བློ་བཏང་དུས་སྒང་ལ། དཔེར་ན་རྩ་དང་རླུང་དང་ཐིག་ལེ་གི་དང་འབྲེལ་བའི་གི་འབྱུང་བ་ལྔ་གི་ནུས་པ་དང་དེ་གི་ཉམས་ལེན། ད་དེའི་ནང་ནས་གཙོ་བོ་དེ་ད་ལྟ་རྩ་རླུང་ལྔ་གི་ཉམས་ལེན་དེ་བྱས་ནས་རྩ་གི་སྒོ་ཕྱེ། ཨ་ནི་ད་ལྟ་འཁོར་ལོ་གི་སྒོ་ཕྱེ། རྩ་སྒོ་དབྱེ་བ་དང་རྩ་འཁོར་དབྱེ་བ་དང་བྱས་བརྟེན་ནས། ཨ་ནི་ལུས་ཀྱི་འཕྲོད་བསྟེན་ལ་ཕན་ཡ། སེམས་ཀྱི་འཕྲོད་བསྟེན་ལ་ཕན་ཡ། མཐར་ཐུག་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་དང་ཡེ་ཤེས་དང་ཉམས་རྟོགས་པ་དང་ཉམས་རྟོགས་འཕེལ་བའི་གི་དོན་དག་ལ་ཉམས་ལེན་ཡིན་དུས་སྒང་ལ། ཨ་ནི་འབྱུང་བའི་ནུས་པ་དང་འབྲེལ་བའི་ཉམས་ལེན་རེད་ཟེར། འོ་འབྱུང་བའི་ནུས་པ་དང་འབྲེལ་བའི་གསོ་ཐབས་རེད་ཟེར་བསམ་བློ་ཞིག་བཏང་། ད་མཐའ་མ་དེ་ག་རེ་ཟེར་ན། ད་ལྟ་འོད་དང་འབྲེལ་བའི་གི་གསོ་ཐབས་ཟེར་ཡ་དེ་ག་རེ་ཟེར་དགོས་རེད་ཟེར་ན། རྫོགས་པ་ཆེན་པོ་དང་འབྲེལ་བའི་རྫོགས་པ་ཆེན་པོའི་ཉམས་ལེན་དང་འབྲེལ་བའི་གི་གསོ་ཐབས་ཅིག་ལ་བསམ་བློ་བཏང་། ད་ཡིན་དུས་སྒང་ལ་ང་རང་ཚོའི་གི་སྤྱིར་བཏང་གི་རྫོགས་པ་ཆེན་པོའི་ཉམས་ལེན་བཤད་པའི་སྐབས་དུ་ལ་དམིགས་བསལ་གྱི་དཔེ་ཆེད་དུ་བཀལ་ནས་རྫོགས་པ་ཆེན་པོའི་ཉམས་ལེན་དེ་གང་ཟག་སོ་སོའི་གི་ནད་ན་ཚ་གསོ་ཐབས་ཟེར་ཡ་དེ་དམིགས་བསལ་ད་ཡོད་མ་རེད། ཨ་ནི་དཔེ་ཆ་དེ་ཚོ་ནང་ལ་ཡ་རྫོགས་པ་ཆེན་པོའི་གི་དཔེ་ཆ་ནང་ལ་ཡ་རྩ་རླུང་གི་ཉམས་ལེན་ལ་བརྟེན་ནས་ནད་ན་ཚ་གསོ་བའི་ཐབས་དང་ཉམས་ལེན་དེ་འདྲས་གསུང་ཡ་ཡོད་རེད། མ་གཏོགས་ཅིག་གི་ཉམས་ལེན་ཁོ་རང་རང་གི་རིག་པ་རྐྱང་འདེད་ཀྱི་ངོས་ནས་ཨ་ནི་ནད་ན་ཚ་གསོ་གི་རེད་ཟེར་ཡ་འདྲ་བོ་དང་ཅིག་དེ་འདྲའི་དམིགས་བསལ་གྱི་གསུང་ཡ་ཞེ་དྲག་ཡོད་མ་རེད། དེ་ཡིན་དུས་སྒང་ལ་ང་རང་གི་བསམ་པ་བྱས་ན་འོ་དེ་གལ་ཆེན་པོ་ཅིག་འདུག་བརྒྱ་ཆ་100་ཐམ་པ་རྫོགས་པ་ཆེན་པོའི་ཉམས་ལེན་རིག་པ་རྐྱང་འདེད་ཅིག་བྱས་པ་ཡིན་ན་དེ་གི་ལུས་ལ་ཕན་གྱི་འདུག་དེ་གི་སེམས་ལ་ཕན་གྱི་རེད། དེ་གི་མི་ཚེ་ནང་ལ་མི་ཚེ་བདེ་སྐྱིད་ཅིག་ལ་ན་ཕན་གྱི་རེད། ཨ་ནི་མཐར་ཐུག་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡ་ཡིན་ན་ཕན་གྱི་རེད། དེ་བརྒྱ་ཆ་100་ཐམ་པ་སོ་སོ་གི་ཉམས་མྱོང་འདྲ་བོ་ཅིག་མ་སོང་ན་དེ་ཚེ་བྱུང་སོང་། ཨ་ནི་མི་ལ་བཤད་ཡ་ཅིག་ཡིན་ནའི་དེ་འདྲས་ཅིག་ངོས་ནས་བཤད་ཀྱི་ཡོད། ཨ་ནི་དེ་ཡིན་དུས་སྒང་ལ་ཁོ་ག་རེ་ཟེར་དགོས་རེད། དེ་ད་ད་ལན་དེ་ཞུ་ཡ་དེ་དམིགས་བསལ་གྱི་དེ་འདྲས་ཅིག་ཞུ་ཡ་ཡིན། དེ་ཡིན་དུས་སྒང་ལ་ག་རེ་ཟེར་དགོས་རེད་ཟེར་ན། འོད་ལྔ་ཟེར་ཡ་དེ་ག་རེ་ཟེར་དགོས་རེད་ཟེར་ན། ད་འབྱུང་བ་རགས་པ་དང་འབྲེལ་བ་གང་ཡང་དམིགས་བསལ་གྱི་འབྲེལ་བ་ཡོད་མ་རེད། ཨ་ནི་འབྱུང་བ་གི་རླུང་དང་དམིགས་བསལ་གྱི་ད་ལྟ་འབྲེལ་བ་དེ་མ་བཤད་པ་བྱས། ད་སེམས་ཁམས་དང་འབྲེལ་བའི་འོད་ཅིག་བཤད་ན། དཔེར་ན་འོད་དཀར་པོ་ཟེར་དུས་སྒང་ལ་ནམ་མཁའ་དང་འབྲེལ་བ་ཆགས་མཁན་བྱས། འོད་དམར་པོ་ཟེར་དུས་སྒང་ལ་མེ་དང་འབྲེལ་བ་ཆགས་མཁན་བྱས། འོད་སྔོན་པོ་ལབ་དུས་སྒང་ལ་ཆུ་དང་འབྲེལ་བ་ཆགས་མཁན་བྱས། འོད་ལྗང་གུ་ལབ་དུས་སྒང་ལ་རླུང་དང་འབྲེལ་བ་ཆགས་མཁན་བྱས། ཨ་ནི་འོད་སེར་པོ་ལབ་དུས་སྒང་ལ་ས་དང་འབྲེལ་བ་ཆགས་མཁན་བྱས། ད་འོད་ལྔ་གི་ཉམས་ལེན་རེད། ཁྱད་པར་དུ་ང་ཚོའི་བོན་པོ་གི་ཐུན་མོང་མ་ཡིན་པའི་གི་ཉམས་ལེན་ནང་ནས་ཕྱག་དཔེ་ནང་ནས་རྩ་ཆེ་ཤོས་གཅིག་ལ་རྫོགས་པ་ཆེན་པོ་ཞང་ཞུང་སྙན་བརྒྱུད་བཀའ་བརྒྱུད་སྐོར་བཞི་ཟེར་ཡ་གི་ཕྱག་དཔེ་ཞིག་ཡོད་རེད། ཨ་ནི་དེ་སྤྱིར་བཏང་གི་སེམས་ལུང་མན་ངག་སྡེ་གསུམ་ནང་ནས་རྩ་བའི་གང་གི་མན་ངག་སྡེ་པ་གི་གྲས་ལ་ཡ་བཞག་གི་ཡོད་རེད། ད་དེ་ག་རེ་ཟེར་དགོས་རེད་ཟེར་ན། ཅིག་རྩ་བའི་གི་ག་རེ་ཟེར་དགོས་རེད། སྟོང་པ་གཙོ་བོ་བསྟན་པའི་ཆ་དང་གསལ་བ་གཙོ་བོ་བསྟན་པའི་ཆ་དང་། གསལ་སྟོང་གཉིས་སུ་མེད་པ་གཙོ་བོ་བསྟན་པའི་ཆ་ནས་ག་རེ་ཟེར་དགོས་རེད། སེམས་ལུང་མན་ངག་སྡེ་གསུམ་གྱི་དབྱེ་བ་ཕྱེ་དགོས་རེད། དེ་ཡིན་དུས་ཀ་ད་ལྟ་ཞང་ཞུང་སྙན་བརྒྱུད་དེ་གསལ་སྟོང་གཉིས་སུ་མེད་པ་ཆེ་གཙོ་བོ་བསྟན་པའི་ཆ་ནས་མན་ངག་སྡེ་པ་དེ་འདྲས་བཞག་གི་ཡོད་རེད། ད་དོན་དག་དེ་ཚོ་དེའི་ཚེ་ཅིག་ག་རེ་ཟེར་དགོས་རེད། དམངས་ཁྲོད་ལ་ཁ་སང་སྔོན་མ་ཞུས་པ་ནང་བཞིན་ང་ཚོ་དེའི་ཚེ་ཅིག་མི་མང་ལ་ཡ་དེའི་ཚེ་གོ་བདེ་བ་དང་དེའི་ཚེ་ཅིག་ཧ་གོ་ལས་སླ་བ་དང་ཉམས་ལེན་དེའི་ཚེ་བྱེད་ཐུབ་པ་གི་བཀའ་མོལ་ཞུ་གི་ཡིན་ཟེར་ནས་ཞུས་ཡོད་རེད། དེ་ཡང་མཚམས་མཚམས་ག་འདྲ་སྐད་ཆ་བཤད་པའི་ཁ་ཐུག་ལ་རང་བཞིན་གྱིས་ཡང་སྐད་ཆ་དེ་མགོ་རྙོག་ཚ་བོ་ཅིག་སྐད་ཆ་དེ་ཆགས་འགྲོ་གི་འདུག་དེ་ཡིན་དུས་སྒང་ལ་ཡང་ཁྱེད་རང་ཚོ་ལོ་ཆུང་ཆུང་དང་ཡང་གསར་པ་དེ་འདྲའི་དེའི་ཚེ་ཉན་མཁན་ཡོད་ན་དེ་མགོ་མ་ཚོས་པ་ཡིན་ན་དགོངས་དག་ཞུ་ཡ་ཡིན། ཡིན་ནའི་ང་ཚོས་གང་དྲག་དྲག་བྱས་ནས་དེའི་ཚེ་ཅིག་ལས་སླ་བོ་བྱེད་ཅིག་ག་རེ་ཟེར་དགོས་རེད། བཤད་ཡ་གི་བསམ་བློ་བཏང་གི་ཡོད། དེ་ཡིན་དུས་སྒང་ལ་ད་འོད་ལྔ་དེ་ག་རེ་ཟེར་དགོས་རེད་ཟེར་ན། དཔེར་ན་ཆ་བཞག་ན་ཁྲེགས་ཆོད་དང་ཐོད་རྒལ་གྱི་ཉམས་ལེན་ཟེར་དུས་སྒང་ལ་གཙོ་ཆེ་ཤོས་དེ་རྫོགས་པ་ཆེན་པོའི་ཉམས་ལེན་ནང་ལ་ཁྲེགས་ཆོད་དང་ཐོད་རྒལ་ཟེར་ཡ་ཅིག་ཡོད་རེད། འོ་ད་དཔེར་ན་འོད་ལྔ་གི་སྒོ་ནས་གསོ་ཐབས་རེད་ཟེར་དུས་སྒང་ལ་ད་གཙོ་བོ་དེ་འབྱུང་བ་རགས་པ་དང་འབྲེལ་བ་མི་འདུག་དམིགས་བསལ་གྱི་རྩ་རླུང་དེ་རྩ་རླུང་དང་ལུས་ཀྱི་རྩ་རླུང་འཁྲུལ་འཁོར་དང་དམིགས་བསལ་གྱི་འབྲེལ་བ་མི་འདུག་སེམས་ཉམས་ལེན་གཅིག་པོ་ཐོག་ནས་ སེམས་རྐྱང་དེ་གཅིག་པོ་ཐོག་ནས་ཨ་ནི་རིག་པ་རྐྱང་དེ་གཅིག་པོ་གི་ཐོག་ནས་ཨ་ནི་འབྱུང་བ་ལྔ་གི་ཉམས་ལེན་བྱས་ཡོད་རེད་ཞུ་ཡ་རེད། དོན་དག་རྡོག་རྡོག་འདི་ལ། ད་འདི་ག་འདྲ་རེད་ཞུ་གི་ཡོད་རེད་ཟེར་ན། ཨ་ནི་རྩ་བའི་གི་རྫོགས་པ་ཆེན་པོའི་ཉམས་ལེན་ལ་ཁྲེགས་ཆོད་དང་། ཨ་ནི་ཐོད་རྒལ་ཟེར་ཡ་ཅིག་ཡོད་རེད། ཁྲེགས་ཆོད་ཟེར་ཡ་དེ་ག་རེ་ཟེར་དགོས་རེད་ཟེར་ན། ཅིག་ག་རེ་ཟེར་དགོས་རེད། ད་ཅིག་སྟོང་ཆ་རང་གི་ཐོག་ནས་གནས་ཆ་རང་གི་ཐོག་ནས་ཉམས་ལེན་བྱས་ནས་བྱས་བསྡད་པ་དེ་ལ་ག་རེ་ཟེར་དགོས་རེད། ཉམས་ལེན་སེམས་ཉིད་རང་གི་ཉམས་ལེན་གྱི་རྩིས་ཟིན་ནས་ཉམས་ལེན་བྱས་བསྡད་པ་དེ་ལ་ཁྲེགས་ཆོད་ཞུ་གི་ཡོད་རེད། ཨ་ནི་སེམས་ཀྱི་སྟོང་ཆ་གནས་བསྡད་པའི་ཐོག་ནས་ཨ་ནི་འོད་གསལ་གྱི་ཉམས་ལེན་བྱས་པ་ཡིན་ན། ད་འོད་གསལ་གྱི་ཉམས་ལེན་དེ་ལ་ཐོད་རྒལ་གྱི་ཉམས་ལེན་ལབ་ཀྱི་ཡོད་རེད། ག་རེ་ཟེར་ན་ཡང་སྣང་བ་དང་སྣང་གཞི་གི་ཉམས་ལེན་བྱས་པ་ཡིན་ན་དེ་ལ་ཐོད་རྒལ་གྱི་ཉམས་ལེན་ལབ་ཀྱི་ཡོད་རེད། ད་ཡང་ཅིག་སྣང་བ་ལ་མཐོང་ཚད་ཚང་མ་དེ་ཐོད་རྒལ་ལབ་དགོས་པ་མ་རེད། སེམས་ལ་དྲན་ཚད་ཚང་མ་དེ་ཐོད་རྒལ་ལབ་དགོས་པ་མ་རེད། ཅིག་ཉམས་ལེན་བྱེད་དུས་ག་ལ་ཅིག་འོད་མཐོང་བ་འདྲ་བོ་དང་མྱོང་བ་བྱུང་ཚད་ཚང་མ་ལ་ཐོད་རྒལ་ལབ་དགོས་པ་མ་རེད། ཐོད་རྒལ་དེ་སེམས་ཉིད་གནས་ལུགས་ཀྱི་རྩིས་ཟིན་པའི་སྣང་གཞིའི་ཉམས་ལེན། འོད་གསལ་གྱི་ཉམས་ལེན་དེ་ལ་ཐོད་རྒལ་ལབ་དགོས་རེད། དེ་ཡིན་དུས་གང་ལ་རྩིས་ཟིན་པའི་འོད་གསལ་གྱི་ཉམས་ལེན་ཟེར་ཡ་དེ་ལ་ག་རེ་ལབ་དགོས་རེད་ཟེར་ན། འོད་གསལ་དེ་ལ་འོད་ལྔ་རང་བཞག་དགོས་རེད། འོད་ལྔ་དེ་ག་འདྲ་ཅིག་རེད་ཟེར་ན། དཔེར་ན་ཆ་བཞག་ན། རྩ་བའི་རྫོགས་ཆེན་གྱི་ཉམས་ལེན་བཤད་ན། རྡོག་རྡོག་འདྲ་བོ་བཤད་ན་རྫོགས་ཆེན་གྱི་ཉམས་ལེན་ག་རེ་རེད་ཟེར་ན། ཡང་རྫོགས་ཆེན་ཉམས་ལེན་དེ་ཡང་ཅིག་འབྱུང་བ་ལྔ་དེ་ཆ་མཉམ་པའི་གི་ཉམས་ལེན་ཅིག་ལ་བཞག་དགོས་རེད། མྱོང་བ་འདྲ་བོ་ཅིག་མ་སོང་ན་ཆ་མཉམ་པའི་ཉམས་ལེན། སྟོང་ཆ་ལ་ཤས་ཆེ་མ་སོང་བ། གསལ་ཆ་ལ་ཤས་ཆེ་མ་སོང་བ། དེ་འདྲའི་གི་གསལ་སྟོང་གཉིས་མེད་ཀྱི་ཆ་ནས་བཞག་དུས་གང་ལ་ཁོ་འབྱུང་བ་རེད་མ་སོང་ན་ཅིག་ས་ལ་ཤས་ཆེ་མ་སོང་བ། ཆུ་ཁམས་ཤས་ཆེ་མ་སོང་བ། ཡང་ན་ས་དང་ཆུ་ཁམས་ཤས་ཆེ་དྲགས་པ་ཡིན་ན་དེ་བྱིང་རྨུགས་དང་བྱིང་རྨུགས་ཀྱི་དབང་དུ་ཤོར་ཡ་གི་ག་རེ་ཟེར་དགོས་རེད། ཉེན་ཁ་ཡོད་རེད། ཡང་ཅིག་ག་རེ་ཟེར་དགོས་རེད། མེ་དང་རླུང་གི་ཁམས་ལ་ཤས་ཆེ་སོང་བ་ཡིན་ན་ཅིག་རྒོད་པའི་གི་སེམས་རྒོད་པའི་གི་ཤོར་བའི་ཉེན་ཁ་ཡོད་རེད། དེ་ཡིན་དུས་གང་ལ་ག་རེ་ཟེར་དགོས་རེད། འབྱུང་བ་ལྔ་གི་ཆ་མཉམ་པ་ཡིན་ན་རྫོགས་པ་ཆེན་པོའི་ཉམས་ལེན་དེ་ག་རེ་ཟེར་དགོས་རེད། བརྟན་པོ་དང་ཡག་པོ་ཅིག་ནུས་པ་ཐོན་པ་ཅིག་ཡོང་གི་ཡོད་རེད། དེ་ཡིན་དུས་གང་ལ་ད་དེ་བྱེད་དུས་གང་ལ། གང་ལྟར་འོད་ལྔ་དེ་གི་དེ་འབྱུང་བ་ལྔ་དེ་ལ་བཞག་ཨ་ནི་འོད་ལྔ་དེ་ཆ་མཉམ་པ་གི་ཉམས་ལེན་ཅིག་བྱེད་དུས་གང་ལ་རྫོགས་པ་ཆེན་པོའི་ཉམས་ལེན་ཅིག་ལ་བཞག་དེ་བྱེད་པའི་སྐབས་དུ་ལ་རྫོགས་པ་ཆེན་པོའི་ག་རེ་ཟེར་དགོས། ཉམས་ལེན་དེ་གི་ཐོག་ནས་གང་ཟག་སོ་སོ་ལ་ཕན་ཐོགས་ཆེན་པོ་བཞག་དགོས་རེད། དཔེར་ན་ཆ་བཞག་ན། མུན་མཚམས་བསྡད་པ་དང་། ཉི་མ་ལ་ཉམས་ལེན་བྱེད་པ། འོད་ལ་ཉམས་ལེན་བྱེད། མུན་པ་ལ་ཉམས་ལེན་བྱེད་པའི་སྐབས་སུ། དཔེར་ན་སྣང་བ་དཀར་པོ་ཤར་བའི་སྐབས་དུ་ལ་འབྱུང་བ་ནམ་མཁའ་ཟིན་པའི་རྟགས་དང་། སྣང་བ་ལ་དམར་པོ་ཤར་དུས་གང་ལ་མེ་ཟིན་པའི་རྟགས། སྔོན་པོ་ཤར་དུས་གང་ལ་ཆུ་ཟིན་པའི་རྟགས། ཨ་ནི་ལྗང་གུ་ཤར་དུས་གང་ལ་རླུང་ཟིན་པའི་རྟགས་ཟེར་བ་རེད། དེ་འབྱུང་བ་སོ་སོ་ཟིན་པའི་རྟགས་ཟེར་བ་རེད། ད་འབྱུང་བ་སོ་སོ་ཟིན་པའི་རྟགས་ལ་དེ་ག་རེ་ཟེར་ན། འབྱུང་བ་སོ་སོ་དེ་ལ་དབང་ཐོབ་ཀྱི་འདུག་འབྱུང་བ་སོ་སོའི་དེ་གའི་ཡོན་ཏན་དང་ནུས་པ་དེ་ཚོ་སོ་སོ་ལ་ཐོབ་ཀྱི་འདུག་དེ་ཡིན་དུས་གང་ལ་དཔེར་ན་འབྱུང་བ་ས་ཟིན་པའི་རྟགས་ཡིན་ན་མི་དེ་བརྟན་པོ། གཤིས་ཀ་བརྟན་པོ་ཡོང་ཡ། ད་སྤྱིར་སྐྱེ་བོ་ཕལ་པ་ཐོག་ནས་སྐད་ཆ་བཤད་པ་ཡིན་ན་མི་བརྟན་པོ་ཡོང་གི། མི་བརྟན་པོ་དེ་འདུག་མི་ཡག་པོ་ཞིག་འདུག་ལབ་ཡ་དེ་ཁོ་དེ་འབྱུང་བ་ཁམས་དེ་ས་ཡི་ཁམས་ཡག་པོ་ཅིག་ཡོད་དུས་གང་ལ་མི་བརྟན་པོ་འདུག་ལབ་དགོས་རེད། ལས་ཀ་ཅིག་བྱས་ན་བརྟན་པོ་འདུག་ལས་ཀ་དེ་མཐར་ཕྱིན་པ་བྱེད་ཀྱི་འདུག་ལས་ཀ་དེ་མ་ཚར་བར་དུ་བྱེད་ཐུབ་ཀྱི་འདུག་ཟེར་ཡ་དེ་ས་ཁམས་ཡག་པོ་ཡོད་པའི་རྟགས་རེད་བ། འོ་དེ་རེད། ཉམས་ལེན་འདྲ་བོ་བྱས་ན་ཉམས་ལེན་དེ་ག་རེ་ག་རེ་ཉམས་ལེན་ག་རེ་འདྲ་བོ་བྱེད་ཀྱི་ཡོད་ན་ཅིག་མཐར་ཕྱིན་པ་ཅིག་བྱེད་ཐུབ་པ་དེ་ས་ཁམས་བརྟན་པོ་ཡོད་པའི་རྟགས་རེད། མེ་འདྲ་བོ་བྱས་ན་ཁོ་ཉམས་ལེན་དེ་ལ་ཉམས་ལེན་བྱས་པ་ཙམ་མ་ཡིན་པར་ཉམས་ལེན་དེ་ལ་ནུས་པ་འབར་མཁན། ཉམས་ལེན་དེ་ཡར་རྒྱས་འགྲོ་མཁན། ཡར་རྒྱས་མགྱོགས་པོ་འགྲོ་མཁན་ཅིག་ཡོད་ན་ཁོ་ཉམས་ལེན་དེ་ལ་རྟོགས་པ་འཕར་དགོས་རེད། ག་རེ་ག་རེ་བྱས་ན་འཕར་དགོས་རེད་ཟེར་ན་དེ་ལ་གང་ཟག་དེ་ལ་མེ་གི་ནུས་པ་དེ་ཡོད་རེད། མེ་གི་འོད་དེ་ཡོད་རེད། འོད་དམར་པོ་དེ་ཡོད་རེད་ལབ་ན་འགྲིག་གི་རེད་ད། དེ་དུས་གང་ལ། དེ་ཡོད་པ་ནང་བཞིན་གྱི་ད་དཔེར་ན་མེ་དང་འབྲེལ་བའི་གི་ནང་སྙིང་རེད། མེ་དང་འབྲེལ་བའི་གི་ལུས་ཀྱི་ཡན་ལག་རེད། མེ་དང་འབྲེལ་བའི་དབང་པོ་གི་ཁམས་རེད། ཚང་མ་ལ་ཕན་གྱི་ཡོད་རེད། དེ་དུས་གང་ལ། འོད་གཅིག་པོ་གི་དང་འབྲེལ་བའི་གི་འབྱུང་བ་ལྔ་གི་ཉམས་ལེན་བྱས། རྫོགས་པ་ཆེན་པོའི་ལུགས་ལ་འོད་གཅིག་པོ་དང་འབྲེལ་བའི་འབྱུང་བ་ལྔ་གི་ཉམས་ལེན་བྱས་ནས། སོ་སོའི་གི་ལུས་ཁམས་ལ་ཕན་དགོས་རེད། སེམས་ཁམས་ལ་ཕན་དགོས་རེད། གནས་སྐབས་ཀྱི་མི་ཚེ་བདེ་སྐྱིད་ལ་ཕན་དགོས་རེད། མཐར་ཐུག་ཐར་པ་ཐམས་ཅད་མཁྱེན་པའི་འཇའ་ལུས་གོ་འཕང་ཐོབ་ཡག་ལ་ཕན་དགོས་རེད། དེ་དུས་གང་ལ་ཕན་པ་དེ་བསམ་གྱིས་མི་ཁྱབ་པ་རེད། དེ་དུས་གང་ལ་ཕན་པ་དེ་དུམ་བུ་བཏང་ནས་ཡིན་གཅིག་མིན་གཅིག་རྫོགས་པ་ཆེན་པོ་བཤད་པའི་སྐབས་དུ་འཇའ་ལུས་གཅིག་པོ་བཤད། ཨ་ནི་གནས་སྐབས་ཀྱི་ཕན་པ་ཚང་མ་དེ་ལ་ག་རེ་ཟེར་སྣང་མེད་བཏང་མགོ་མ་ཚོས་པ་བྱས་སྣང་མེད་བཏང་དགོས་ཡ་གལ་མི་འདུག་ཡང་ག་རེ་ཟེར་དགོས་རེད། གནས་སྐབས་ཀྱི་ཕན་པ་བཤད་པའི་སྐབས་དུ་ལ་མཐར་ཐུག་གི་ཕན་པ་དེ་ཚོ་ལ་སྣང་མེད་བཏང་ནས་བཤད་དགོས་ཡ་གལ་མི་འདུག་གང་ཟག་གཅིག་གི་རྒྱུད་ལ་ཕན་པ་དེ་ཚང་མ་གི་གནས་སྐབས་ཀྱི་ཕན་པ་དང་མཐར་ཐུག་གི་ཕན་པ་ཚང་མ་དེ་འདུག་འོ་དེ་ཡིན་དུས་གང་ལ་ད་རྫོགས་པ་ཆེན་པོའི་ཉམས་ལེན་འོད་ལྔ་གི་དང་འབྲེལ་བའི་གི་འབྱུང་བ་ལྔ་གི་ཉམས་ལེན་བྱས་ན། དེ་གི་ལུས་གསོ་ཐུབ་ཀྱི་རེད། སེམས་གསོ་ཐུབ་ཀྱི་རེད། མཐར་ཐུག་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་འཇའ་ལུས་རིན་པོ་ཆེའི་གོ་འཕང་ཐོབ་དགོས་རེད་ལབ་དགོས་རེད། ག་རེ་བྱས་ནས་ཐོབ་དགོས་རེད་ཟེར་ན། འཇའ་ལུས་ཐོབ་ཡ་དེ་ག་རེ་བྱེད་དགོས་རེད་ཟེར་ན། ག་རེ་ཟེར་དགོས་རེད་ཟེར་ན། འདས་པའི་སྐབས་སུ་ལ་ལུས་ཚང་མ་དེ་ཨ་ནི་ཡལ་འགྲོ་གི་རེད།